དཔལ་ནཱ་ལེནྡྲ་ཞེས་པའི་སྐད་འཕྲིན་ཚོགས་པ་དེ་ནང་བཞུགས་པའི་ཚོགས་གཙོ་མ་ཧཱ་མཆོག་དང་དེ་ག་ནང་བཞིན་ཚོགས་མི་རྣམ་པ་ལྷན་རྒྱས་ཆ་ཚང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་མི་འགྱུར་སྤྲུལ་སྐུ་ཟེར་གྱི་ཡོད། ཁ་སང་ཉི་མ་མང་པོ་ཅིག་སྔོན་ནས་ཚོགས་གཙོ་ལགས་ཀྱིས་འདི་གི་ཚོགས་པ་ནང་ལ་ཡ་དྲན་པ་ཉེར་བཞག་གི་སྒོམ་རིམ་སྐོར་བཀའ་མོལ་ཅིག་མ་ཞུ་ཐུབ་ན་ཡག་པོ་འདུག་ཟེར་དེ་འདྲའི་ཡང་ཡང་ཅིག་གསུངས་སོང་། དེ་ནས་ད་ད་ལན་དྲན་པ་ཉེར་བཞག་སྒོམ་གྱི་སྐོར་དེ་ནང་མདོར་བསྡུས་དེ་ནས་ཞུ་ཡ་ཡིན། དེ་ནས་སྤྱི་བཏང་གི་ང་རང་ལ་ཡ་དེ་ནས་གྲུབ་པའི་ཉམས་རྟོགས་དང་མཁས་པའི་རྣམ་དཔྱོད་དེ་འདྲའི་གང་ཡོད་མ་རེད། ད་ཡིན་ན་ཡང་དེ་ནས་བླ་མ་དགེ་བའི་བཤེས་གཉེན་རྩ་ཆེན་པོ་མང་པོ་ཅིག་མཇལ། འདིའི་ཐོག་ནས་མན་ངག་དེ་འདྲའི་གང་ལ་གང་འཚམ་ཅིག་ཞུས་མྱོང་བ་རེད། དེ་ཡིན་དུས་ཨ་ནི་ཅིག་རྣམ་པ་ལྷན་རྒྱས་ལ་ཏོག་ཙམ་ཐུགས་ཕན་གསོས་ན་བསམ། དེ་ནས་ཅིག་ལྷག་བསམ་རྣམ་དག་བྱས་ནས་གང་ལ་གང་ཤེས་ཤེས་ཅིག་ཡར་ཞུ་ཡ་ཡིན། དེ་ནས་ད་ལན་གཏམ་བཤད་འདི་ནང་ལ་ཡ་རྣམ་པ་མང་པོ་ཅིག་ད་ལྟ་གཞུང་ཐོག་ལ་ཡ་གསན་སྦྱོང་གནང་ཚར་བ་དང་དགེ་བའི་བཤེས་གཉེན་ལས་རེད། དེ་ག་ནང་བཞིན་མཁས་དབང་དེ་འདྲ་མང་པོ་ཅིག་དང་མང་ཆེ་བ་དེ་ན་བཞུགས་ཡོད་རེད་གསུངས་ཏེ་དཔེ་སྙིང་ནས་རྗེས་སུ་ཡི་རང་དང་། དེ་འདྲ་བྱས་ནས་དོ་སྣང་གནང་ཡ་ལ་དཔེ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སྤྱིར་བཏང་གི་དྲན་པ་ཉེ་བར་བཞག་པ་ཟེར་དུས་ང་རང་ཚོ་ད་གཞུང་ནང་ལ་ཡ་བྱང་ཆུབ་མཆོག་གི་ཆོས་37ནང་ལ་ད་དང་པོ་དེ་ཨ་ནི་ཚོགས་ལམ་གྱི་སྐབས་སུ་དྲན་པ་ཉེ་བར་བཞག་པ་བཞི་ཟེར་གྱི་ནི་སྒོམ་ཡས་དེ་གསུངས་པ་རེད། ད་སྤྱིར་བཏང་གི་དྲན་པ་ཉེ་བར་བཞག་པ་བཞི་ཟེར་དུས་ལུས། ཚོར། སེམས། ཆོས། དེ་ད་སྤྱིར་བཏང་གི་གཞུང་ནང་ལ་གསུངས་པ་ནང་བཞིན་ལུས་ཚོར་སེམས་དང་ཆོས་རྣམས་ལ་མཚན་ཉིད་གཉིས་སུ་ཡོངས་བརྟགས་པས་གསུངས་པ་ནང་བཞིན། ཨ་ནི་རང་དང་སྤྱི་ཡི་མཚན་ཉིད་གཉིས་བྱས་ནས་དེ་ནས་གཞི་དམིགས་ས་གི་ད་ལུས་དང་ཚོར་བ་དེ་ཚོ་ལ་དམིགས། དེ་ནས་དམིགས་པ་རྣམ་པ་འཛིན་སྟངས་འདྲ་བོ་དེ་ད་མཚན་ཉིད་རང་དང་སྤྱི་ཡི་མཚན་ཉིད་ལ་སོགས་པ་ད་དེ་འདྲ་ལ་འཛིན་སྟངས་ཀྱི་སྒོ་ནས་ད་དམིགས་ཡས་དེ་འདྲ་ཅིག་ཡིན་པ་རེད། ད་དེ་ལ་ཡ་དེང་སང་ནུབ་ཕྱོགས་ལ་mindfulness་ཟེར་དེ་བཤད་ཀྱི་ཡོད་རེད། ད་mindfulness་ཟེར་ནས་བཤད་འོང་དུས་ད་སྤྱིར་བཏང་གི་ང་རང་ཚོ་དྲན་པ་དེ་ལ་ཡ་དེ་ནས་ད་གཞུང་གི་སྐབས་སུ་དང་མན་ངག་གི་ལུགས་ཟེར་དེ་འདྲ་རྣམ་པ་གཉིས་འདྲ་བོ་ཅིག་གསུང་གི་ཡོད་རེད། ད་ང་རང་ཚོ་ད་ངས་ཞུ་ཡས་དེ་གཙོ་བོ་ད་བཀའ་བརྒྱུད་པའི་སྒོམ་གྱི་སྐོར་དེ་འདྲའི་སྐོར་ལ་ཞུ་ཡ་ཡོད་རེད། ད་བཀའ་བརྒྱུད་པ་གི་སྤྱིར་བཏང་གི་ནང་ལ་ཡང་སྡེ་ཚན་གཉིས་འདྲ་བོ་བྱས་ནས་ད་གཞུང་དང་མན་ངག་ཟེར་ནས་དེ་འདྲ་བྱས་སྡེ་ཚན་གཉིས་ཕྱེ་གནང་གི་ཡོད་རེད། དེ་ནས་ད་དྲན་པ་ཟེར་དུས་དེང་སང་ནུབ་ཕྱོགས་ཀྱི་ད་ཨིན་ཇི་སྐད་ལ་བསྒྱུར་འོང་དུས་ད་mindfulness་ཟེར་དེ་འདྲ་བཤད་ཀྱི་ཡོད་རེད། ད་འདི་འདྲ་གི་ཨིན་ཇི་ནང་ལ་བཤད་ཀྱི་ད་mindfulness་ཟེར་གྱི་འདི་གཙོ་བོ་དེ་ཅིག་ད་དྲན་པ་དྲན་པ་གི་སྒོམ་དེ་དང་དེ་མང་པོ་དང་པོ་འཕྲོས་ས་གཞི་འདྲ་བོ་དེ་དེ་ནས་ཅིག་ཐེག་དམན་གྱི་དྲན་པ་ཉེར་བཞག་བཞི་དེ་ནས་སྒོམ་ཅིག་ནུབ་ཕྱོགས་དེ་བ་ལ་ཡ་ད་དེབ་རེད། དེ་ནས་ཅིག་དར་ཡོད་ས་རེད། དེ་ནས་འདི་ནས་ཡང་ཅི་ཤེས་རྩ་བ་འགྲོ་བ་དེ་འདྲས་དེ་ནས་མར་འཕྲོས་ནས་བྱུང་མིན་འགྲོ་བསམ་བསམ་རེད། ཡིན་ན་ཡང་ད་དེ་ཁུངས་དང་ལུང་ད་དུས་ཚོད་ག་དུས་ཡིན་མིན་ད་དུས་ཚོད་ཏན་ཏན་བྱས་ནས་བཤད་ཀྱི་ཡོད་མ་རེད། སྤྱིར་བཏང་དེང་སང་ནུབ་ཕྱོགས་ནས་དེབ་འབྲི་མཁན་རེད། དེ་ནས་ད་དེ་འདྲའི་མཁས་པ་མང་པོ་ཅིག་ནང་པའི་གི་སྒོམ་དེ་ཚོ་ལ་སྦྱངས་ནས་ད་ཡིན་ན་ཡང་ཁོ་རང་ཚོ་དེབ་འབྲི་བའི་སྐབས་སུ་དེ་ནང་པའི་གི་དེ་འདྲའི་སྒོམ་ཡིན་པ་དང་དེ་འདྲའི་བྱས་ནས་མར་ཁྱབ་བསྒྲགས་བཏང་ནས་བཤད་ཀྱི་ཡོད་མ་རེད། ད་དོན་དག་ཚོ་མདོར་བསྡུ་ན། ད་དྲན་པ་ཟེར་མཁན་དེ་ལ་ཡང་ང་རང་ཚོ་བོད་ནང་པ་སངས་རྒྱས་པའི་དབང་དུ་བྱས་ཏེ་ནང་ནས་ད་བཀའ་བརྒྱུད་པའི་དབང་དུ་བྱས་པ་ཡིན་ན། གཞུང་དང་མན་ངག་གི་ལུགས་གཉིས་བྱས། ད་གཞུང་གི་ལུགས་ལ་བྱས་ན་དྲན་པ་ཟེར་ཏེ་ད་འདྲིས་པའི་དངོས་པོ་ལ་མི་བརྗེད་པ་ཅིག་ལ་ཡང་དྲན་པ་ཟེར། དེ་ནས་ ཤེས་བཞིན་ཟེར་མཁན་དེ་སྦྱར་བ་ལྟ་བུ་ཅིག་གསུང་གི་ཡོད་རེད། དེ་ནས་མན་ངག་གི་ལུགས་ལ་དྲན་པ་དང་ཤེས་བཞིན་གཉིས་ཁ་ཁ་མ་ཕྱེ་ནས་དྲན་པ་ཤུགས་ཆེན་པོ་ཅིག་དེ་ནང་ལ་ཡ་ད་ཁོ་རང་འབྲས་བུའི་ངོ་བོ་ལ་མ་བརྗེད་པ་དང་སྦྱར་བ་གཉིས་ཀ་ཚུར་བསྡོམས་བཞག་པ་འདྲ་བོ་ཅིག་དེ་འདྲ་ཅིག་ལ་གསུང་གི་ཡོད། ད་མདོར་བསྡུ་ན། དེ་ནི་མྱོང་ཐོག་ནས་ཚུར་སྦྱར་འོང་དུས་ད་ཧ་གོ་བ་ཤེས་དེ་ངས་ཧ་གོ་དེ་ངས་དེ་འདྲ་ཅིག་ལ་ཡ་དྲན་པ་ཟེར་དང་པོ་ངོས་འཛིན་གནང་གི་ཡོད་རེད། ད་མདོར་ན་ང་རང་ཚོ་ད་ཉམས་ལེན་མན་ངག་གི་ལུགས་ལ་དེ་ནས་དཔྱད་པ་མང་པོ་མ་གནང་བ་བྱས་ནས། གཙོ་བོ་དེ་ད་མྱོང་ཐོག་ནས་མར་གཏན་ལ་ཕབ་པའི་མྱོང་ཐོག་ནས་དེ་ནས་ང་རང་ཅིག་ད་ལྟ་དེ་གའི་མན་ངག་ཉམས་ལེན་གནང་བའི་སྐབས་སུ་དེ་ནས་མྱོང་ཐོག་ནས་བརྡར་ཤ་བཅད་ཡ་དང་མྱོང་ཐོག་ནས་གཏན་ལ་ཕབ་ཡ་དེ་གལ་ཆེན་པོ་རེད། ཨ་ནི་ད་གཞུང་གི་ཐོག་ནས་ཅིག་ངོ་བོ་མཚན་ཉིད་དབྱེ་བ་འདི་ལ་ཅིག་གཞན་ལུགས་དགག་རང་ལུགས་བཞག་འདི་ལ་རྩོད་པ་སྤོང་ལ་སོགས་པ་དེ་འདྲ་མང་པོ་གི་རྣམ་གཞག་མང་པོ་གནང་གི་ཡོད་མ་རེད། དེ་གནང་བ་ཡིན་ན་ཡང་ཅིག་དྲན་པ་དེ་ཁོ་ཁ་ཕྱིར་བལྟས་འདྲ་བོ་ཞིག་ཆགས་ནས་དོན་མྱོང་ཐོག་ལ་ཡ་སྦྱར་མི་ཐུབ་པ་དེ་འདྲའི་སྐྱོན་ཡོད་གསུངས་འདུག་དེ་ཡིན་དུས་ད་རྣམ་པ་ལྷན་རྒྱས་ཆ་ཚང་གིས་ཡང་ད་ལྟ་དེ་བཀའ་མོལ་དེ་གསན་པའི་སྐབས་སུ་གཙོ་བོ་མྱོང་བ་གཞིར་བཞག་ཐོག་ནས་ད་ཅིག་ག་ཞུ་དགོས་རེད། ཐུགས་དེ་ཁ་ནང་ལ་ཕྱོགས་ནས་དེ་ནས་ཉམས་ལེན་གནང་གིན་གནང་གིན་གསན་རོགས་གནང་། དེ་ནས་ད་སྒོམ་བྱུང་དངོས་གཞི་དངོས་སུ་ད་ཉམས་ལེན་བྱེད་པའི་སྐབས་སུ་ད་དང་པོ་དྲན་པ་དེ་ཅིག་མྱོང་བ་གི་ར་འཕྲོད་དགོས་ཀྱི་ཡོད་རེད། དེ་ལ་ཡ་སྐབས་རེ་དྲན་པ་ངོ་སྤྲོད་ཡང་ཟེར་གྱི་རེད། ཨ་ནི་དྲན་པ་དེ་ཡ་ངོ་ཤེས་ཡ་དེ་གལ་ཆེན་པོ་རེད། ད་སྤྱིར་བཏང་གི་གཞུང་ནང་ལ་ཡ་ཤེས་པའི་མཚན་ཉིད་གསལ་ཞིང་རིག་པ་ཟེར་ཤེས་པ་ཟེར་དུས་ཧ་གོ་བ་ཅིག་ཡོད་པས་ཁྱབ་ཀྱི་ཡོད་རེད། ད་ཡིན་ན་ཡང་ད་ད་ལྟ་འདིའི་སྐབས་སུ་ཧ་གོ་བ་དེ་ཁོ་རང་གིས་ཁོ་རང་ངོ་ཤེས་དེ་གལ་ཆེན་པོ་རེད། ཨ་ནི་ཅིག་ཤེས་པ་ཟེར་དུས་བེམ་པོ་ལས་ལོག་པའི་གསལ་ཞིང་རིག་པ་ཧ་གོ་བསམ་པ་ཅིག་ཡོད་རེད། ཡིན་ན་ཡང་ད་ཁོ་རང་ཧ་གོ་བ་དེ་ཁོ་རང་གིས་ཁོ་རང་ངོ་མ་ཤེས་པ་ཡིན་ན། ཁོ་རང་གིས་ཁོ་རང་ངོ་མ་ཤེས་པ་ཡིན་ན་དེ་འདི་ཁ་ཕྱིར་བལྟས་ཆགས་འགྲོ་གི་ཡོད་རེད། དེ་ནས་ཧ་གོ་བ་དེ་ཁོ་རང་གིས་ཁོ་རང་ཅིག་ངོས་བཟུང་ནས་ཁོ་རང་ཁོ་རང་ངོ་ཤེས་པ་ཡིན་ན་དེ་ནི་སྒོམ་གྱི་མགོ་དེ་དང་པོ་དེ་ནས་བཙུགས་ཀྱི་ཡོད་རེད་གསུངས་པ་རེད། ཡང་ཁ་ཤས་ཅིག་སྒོམ་ཟེར་དུས་ཅིག་དམིགས་པ་ཡུལ་གཅིག་ལ་གཏད་ནས་དེ་ནི་ཡུལ་དེ་གཙོ་བོ་བྱས་མ་གཏོགས་དྲན་པ་དེ་གཙོ་བོ་མ་བྱས་ནས་ཨ་ནི་ཡུལ་དེ་ལ་ཡང་དགག་སྒྲུབ་སྤང་བླང་མང་པོ་ཅིག་བྱས་ནས་དེ་ནི་བུ་སུ་དོག་པོ་ཆགས་ནས་ཁ་ཤས་སྨྱོན་པ་ཆགས་འགྲོ་མཁན་དེ་འདྲ་ཡོད་རེད། དེ་ནི་ད་ཅིག་སྒོམ་གྱི་ངོ་བོ་དེ་དྲན་པ་མ་གཏོགས་རྣམ་རྟོག་མེད་པ། དེ་ནས་ཅིག་སྒོམ་གྱི་ངོ་བོ་དེ་བདེ་བ་སེམས་པ་ལྷོད་པོ་ཡོང་ངེས། གསལ་པོ་གསལ་ལྷང་ངེ་ཡོད་པ། མི་རྟོག་པ་རྣམ་པར་མི་རྟོག་པ་རྣམ་རྟོག་ཞེ་དྲག་མེད་མཁན་ད་བདེ་གསལ་མི་རྟོག་པ་ཟེར་མཁན་མང་པོ་ཅིག་ཡོད་རེད། དེ་ཚོ་ཆ་ཚང་སྒོམ་གྱི་ཉམས་རེད་གསུངས་པ་རེད། སྒོམ་གྱི་ངོ་བོ་མ་རེད། ཡང་སྒོམ་དེ་ཡག་པོ་མ་བྱུང་ཡག་པོ་མ་བྱུང་བ་མ་རེད། ད་སྒོམ་གྱི་ཉམས་མཐོ་དམན་གཉིས་ཡོད་རེད། མཐོ་བ་དེ་ལ་དེ་ནི་བདེ་གསལ་མི་རྟོག་པའི་ཉམས་བཟང་པོ་ཟེར། དམའ་བ་དེ་ལ་རྩུབ་ཉམས་ཟེར་འོང་དུས་དེ་ནི་བྱིང་བ་དང་རྨུགས་པ་ཟེར། བྱིང་ཟེར་དུས་སེམས་གསལ་པོ་མིན་པ། དེ་ནི་ཅིག་འཐུམ་དེ་ངན་འདྲ་བོ་ཅིག་ཆགས་འགྲོ། དེ་ནི་རྨུགས་བྱིང་བ་རྨུགས་པ་གཉིས་བྱས་དེ་ནི་རྒོད་པ་ཟེར། རྒོད་པ་ཟེར་དུས་མི་དྲན་དགུ་དྲན་མི་བསམ་དགུ་བསམ་བསམ་ནས་དེ་ནི་ཉོན་མོངས་པ་དང་རྣམ་རྟོག་ཤུགས་ཆེ་རུ་སོང་བ་འདྲ་བོ་ཅིག་དེ་ནི་བྱུང་བ་ལ་རྒོད་པ་ཟེར། ད་འདི་ཚོ་གང་ག་སྒོམ་གྱི་ཉམས་རེད། དེ་ཡིན་དུས་ད་བདེ་གསལ་མི་རྟོག་པའི་ཉམས་དང་བྱིང་རྒོད་ཀྱི་ཉམས་གཉིས་ལ་ཁྱད་པར་གང་ཡོད་མ་རེད། ཡིན་ན་སྒོམ་གྱི་ངོ་བོ་དེ་དྲན་པ་རེད་མ་གཏོགས་བདེ་གསལ་མི་རྟོག་པའི་ཉམས་ཡོད་མ་རེད། དེ་ནི་ད་ལྟ་བྱིང་རྨུགས་གཉིས་ད་སྒོམ་གྱི་ངོ་བོ་མ་ཡིན་པ་བྱས། དེ་ལས་སླ་པོ་ཧ་གོ་རེད་བ་ནམ་རྒྱུན་ནས། འོ་ཡ་ད། སྒོམ་དེ་ལ་དང་པོ་དྲན་པ་དེ་ཅིག་ངོ་ཤེས་པ་དང་དྲན་པ་ངོ་སྤྲོད་བྱས་ལ། ད་སྤྱིར་བཏང་གི་ཡུལ་གཅིག་ལ་བརྟེན་ནས་དང་པོ་དྲན་པ་དེ་ངོ་ཤེས་དགོས་ཀྱི་ཡོད་རེད། དེ་ཡིན་དུས། ད་དང་པོ། ངས་ཁྱེད་རྣམ་པ་ལ་ཡ་བཀའ་འདྲི་ཅིག་ཞུ། ད་ལྟ་ངས་འདི་སྐད་འཕྲིན་ནང་ལ་སྐད་ཆ་བཤད། ཨ་ནི་ཁྱེད་རང་རྣམ་པ་གསན་གྱི་ཡོད་རེད། གསན་བཞིན་པའི་སྐབས་དེ་ག་རང་ལ་ཨ་ནི་ཁྱེད་རང་ཚོ་གིས་དེ་གསན་གྱི་ཡོད་པ་ཧ་གོ་གི་འདུག་མི་འདུག་ཅེས་གཟིགས། དེ་གསན་གྱི་ཡོད་པ་ཧ་གོ་བ་ཡིན་ན་ཨ་དེ་དྲན་པ་དེ་ག་རང་རེད། དེ་ནས་ཡང་ཕྱག་ཅིག་ཡར་ཅིག་ཡར་བཀྱག་གནང་། ད་ལྟ་ཕྱག་ལག་པ་ཡར་ཅིག་གནམ་ལ་ཡར་བཀྱག་དེ་ཕྱག་ཡར་བཀྱག་བསྡད་པ་དེ་ད་ལྟ་ཧ་གོ་གི་འདུག་མི་འདུག་གཟིགས། ད་ལྟ་ཧ་གོ་འདུག་ན་ཨ་ནི་དྲན་པ་དེ་ག་རང་རེད། དེ་ནས་བྱུང་ན་ཕྱག་གཉིས་དེ་སྦྱར། ཐལ་མོ་སྦྱར་བ་ནང་བཞིན། ད་ཁྱེད་རང་ཡང་ད་ལྟ་ཁ་པར་དེ་བཟུང་། ཕྱག་གཅིག་ཁ་པར་དེ་བཟུང་ནས་སྦྱར་ཐུབ་ཀྱི་མི་འདུག་ན་ཕྱག་དེ་མགོའམ་དཔྲལ་བ་འདྲ་བོའི་སྟེང་དེར་བཞག་ད་མགོ་སྟེང་ལ་བཞག་པ་ཡིན་ན་དེ་ལ་རེག་བྱ་ཤོར། ཚོར་བ་ཅིག་ཡང་ན་དྲོད། ཡང་ན་གྲང་མོ། ཡང་ན་འཇམ་པ། ཡང་ན་རྩུབ་པ། ད་འདི་འདྲ་ཚོར་བ་ག་རེ་ཡོད་ན་འདི་ཚོར་བ་དེ་ཧ་གོ་བ་བྱས་ནས་བསྡད་ཐུབ་པ་ཡིན་ན་དེ་ཡང་དྲན་པ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ད་ཚོར་བ་ག་རེ་བྱུང་ན་ཡང་ཅིག་ཚོར་བ་བདེ་བོ། ཨ་ནི་སྐྱིད་པོ་གི་ཚོར་བ་བྱུང་ན་ཡང་འདྲ། ཚོར་བ་མ་བདེ་བ་རྩུབ་པོ་དེ་འདྲའི་ཚོར་བ་བྱུང་ན་ཡང་འདྲ། ཨ་ནི་ཚོར་བ་བར་མ་ཅིག་འཇམ་རྩུབ་བདེ་སྡུག་གཉིས་གང་ཡིན་འདུག་ཐག་མ་ཆོད་པ་དེ་འདྲ་བྱུང་ན་ཡང་འདྲ། ཡང་ན་ཚོར་བ་གང་ཡང་མེད་ན་ཡང་ཚོར་བ་མེད་ན་མེད་པར་ངོ་ཤེས་པ་ཡིན་ན་ཡང་དྲན་པ་ཆགས་འགྲོ་གི་ཡོད་རེད། འོ་དེ་ཡིན་དུས་ད་དང་པོ་དྲན་པ་དེ་ཡུལ་གཅིག་གི་སྟེང་དུ་ཡང་ངོས་ཟིན་དགོས་རེད་གསུངས། དེ་ཡིན་དུས་ད་དེ་རིང་ངས་ཁྱེད་རྣམ་པ་ལ་ཡ་དེ་ནས་སྒོམ་མདོར་བསྡུས་ཅིག་ཞུ་ཡ་ཡིན། ད་ལྟ་སྒོམ་གྱི་ཐབས་མདོར་བསྡུས་ཅིག་ཞུ་བར་བྱེད་པ་ལ་དང་པོ། དབུགས་ལ་དམིགས་པའི་ཞི་གནས་ཅིག་ཞུ་ན། ད་དེ་ལ་རིམ་པ་གཉིས་བྱས། དང་པོ། དབུགས་ལ་ཡ། དབུགས་བཏང་སྟངས་སྐོར་ཅིག་བྱས། ད་གཉིས་པ་དེ་དབུགས་ལ་དམིགས་པའི་ཞི་གནས་དངོས། དེ་རིམ་པ་གཉིས་ཞུ་ཡ་ཡིན་ད། དེ་ནས་ད་སྤྱིར་བཏང་གི་སྒོམ་རྒྱབ་པའི་སྐབས་སུ་དང་པོ་གཟུགས་པོ་དེ་དྲང་པོ་སྒལ་ཚིགས་དྲང་པོ་བྱས་ནས་ཞུ་ཡ་དེ་གལ་ཆེན་པོ་རེད། དེ་བྱུང་ན་རྣམ་པར་སྣང་མཛད་ཆོས་བདུན་ཟེར་གྱི་འདྲ་བོ་རྐང་པ་སྐྱིལ་ཀྲུང་བྱེད་ཡ་དང་ལག་གཉིས་མཉམ་པར་བཞག་ནས་པང་ཁ་ལ་བཞག་ཡ་རེད། དེ་ནས་ཕྲག་པ་དེ་བསྡམས་མ་བཞག་ན་ཕྲག་པ་ལྷོད་ལྷོད་བྱས་ནས་བཞག་ཡ། དེ་ནས་སྒལ་ཚིགས་དྲང་པོ་ཞིག་དྲང་པོར་བསྲངས་ནས་བསྡད་ཡ། དེ་ནས་མགྲིན་པ་ཅུང་ཟད་བཀུག་ཡ། དེ་ནས་ལྕེ་དང་མཆུ་རང་བབ་ཏུ་བཞག་ཡ། མིག་མར་ཐུར་ལ་བལྟས་ནས་མདུན་ལ་ལྟ་བ་འདྲ་བོ་བྱས་ཏེ་དེ་ད་བསྡོམས་ན་བདུན་ཡོད། ད་དེ་ཚོ་རེ་རེ་བཞིན་དུ་མ་བྱུང་བ་ཡིན་ན་གཙོ་བོ་དེ་ད་དྲང་པོ་བྱས་ནས་དྲང་པོ་བྱས་ནས་བཞུགས། དེ་ནས་གཟུགས་པོ་ལྷོད་ལྷོད་བྱས་ནས་བཞུགས། དེ་ནས་སྤྱན་ཕྱེ་བ་ཡིན་ན་འགྲིག་རེད། སྤྱན་བཙུམས་པ་ཡིན་ན་འགྲིག་རེད། ཨ་ནི་ལྕེ་དང་མཆུ་དེ་རང་བབ་བཞག་བྱས་ན་དེ་འདི་ལ་ལུས་ཀྱི་གནད་ཆ་ཚང་འདུས་པ་རེད། འོ་ད་དེ་འདྲ་ཟེར་ཁྱེད་རྣམ་པ་ད་ལྟ་སྐུ་གཟུགས་དྲང་པོ་བྱས་ནས་གཟུགས་པོ་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་། ད་ལྟ་ཨ་ནི་སྤྱན་བཙུམས་ན་ཕལ་ཆེར་འགོ་དང་པོ་སྒོམ་དང་པོ་འགོ་ཚུགས་དུས་སྤྱན་བཙུམས་ན་སྤྱིར་བཏང་ཡར་ལངས་ལ་འགྲོ་གི་ཡོད་རེད། འོ་ད་ད་ལན་དེ་ལ་རིམ་པ་གཉིས་ཞུ་ཡིན། ད་དང་པོ་དབུགས་བཏང་སྟངས་དེ་དབུགས་དེ་ནམ་རྒྱུན་ག་རེ་ཡོད་པ་དེ་ག་རང་བཏང་གནང་། དབུགས་ཐུང་ཐུང་ཡིན་ན་ཐུང་ཐུང་། ཡང་དལ་བུ་བྱས་ནས་དབུགས་རིང་པོ་བཏང་ཡོད་ན་རིང་པོ་དེ་ག་རང་བཞག་དབུགས་དེ་ཁོད་མ་སྙོམས་པ་འདུག་ན་ཁོད་མ་སྙོམས་པ་དེ་ག་རང་བྱས། དབུགས་ག་རེ་ཡོད་པ་དེ་ག་རང་བྱས་ན། ཨ་ནི་འདིའི་ཐོག་ནས་དབུགས་དེ་ལ་ཡ་གྲངས་ཀ་ཞིག་བརྒྱབ་གནང་རོགས་གནང་། ད་དམིགས་བསལ་དུ་སྒོམ་རྒྱག་དགོས་མ་རེད། ད་ལན་དམིགས་བསལ་ཁྱེད་རྣམ་པ་དེ་སྔ་སྒོམ་བརྒྱབ་མྱོང་བ་ཡོད་ན་ཡང་ད་ལན་སྒོམ་དམིགས་བསལ་གང་མ་བརྒྱབ་པ་བྱས། དབུགས་དེ་ལ་ཁོ་རང་གྲངས་ཀ་ཞིག་བརྩིས་ནས་བཞུགས། ད་དབུགས་དེ་གྲངས་ཀ་བརྩིས་ནས་དབུགས་དེ་མ་བརྗེད་པ་གནང་ནས་བཞུགས། ད་འདིའི་སྐབས་སུ་དེ་ནས་རྣམ་རྟོག་འདྲ་མི་འདྲ་ཤར་སྲིད་ཀྱི་རེད། སེམས་ནང་ལ་ཡང་ཅིག་ཟ་དགོས་བསམ། འགྲོ་དགོས་བསམ། བསྡད་དགོས་བསམ་པ་ལ་སོགས་པ་འདྲ་མི་འདྲ་རྣམ་རྟོག་ག་རེ་ཤར་ན་ཡང་འགྲིག་རེད། ག་རེ་ཟེར་ན་ད་ལྟ་སྒོམ་རྒྱག་གི་ཡོད་མ་རེད། ཡིན་ན་དབུགས་དེ་མ་བརྗེད་པ་ཡིན་ན་རྣམ་རྟོག་ག་རེ་ཤར་ན་ཡང་འགྲིག་རེད། དེ་ཡིན་དུས་དབུགས་དེ་ལ་དྲན་པ་དེ་གི་རྒྱུན་དེ་མ་བརྗེད་པར་དབུགས་དེ་མ་བརྗེད་བཞིན་དུ་རྣམ་རྟོག་ག་རེ་ཡོང་ན་ཡོང་བཅུག་འགྲོ་བཅུག་དེ་ལ་ཇུས་གཏོགས་མ་བྱེད། ད་ལྟ་སྒོམ་རྒྱག་གི་མེད་པ་ཡིན་དུས་རྣམ་རྟོག་ག་རེ་ཤར་ན་འགྲིག་གི། དེ་ཡིན་དུས་ད་དེ་འདྲའི་བྱས་ནས་དེ་གྲངས་ཀ་བརྒྱབ་གནང་རོགས་གནང་། དབུགས་དེ་ལ་ཡ་དེ་ནས་དབུགས་གཅིག་ནས་བདུན་བར་དུ་གྲངས་ཀ་བརྒྱབ་གནང་རོགས་གནང་། དེ་ནས་ད་དེ་རིང་ཕལ་ཆེར་ང་ཚོ་བཀའ་མོལ་འདི་ན་མཚམས་བཞག་བཞག་ན་དེ་ཁྱེད་རྣམ་པ་དེ་རིང་རེད། ཨ་ནི་སང་ཉིན་དེ་འདྲའི་ཉི་མ་གཅིག་ཉི་མ་གཉིས་གཅིག་གཉིས་ཅིག་དེ་འདྲ་བྱས་ནས་ཉམས་ལེན་གནང་། འདི་ལ་ཡ་སྒོམ་དམིགས་བསལ་གང་རྒྱག་གི་མེད་པ་ཡིན་དུས་རྣམ་རྟོག་ཡོང་ན་ཡང་ཡོང་བཅུག་འགྲོ་ན་ཡང་འགྲོ་བཅུག་ད་ད་ལྟ་དབུགས་ལ་སེམས་གཏད་པ་འདྲ་བོ་བྱས། དབུགས་དེ་གྲངས་ཀ་བརྒྱབ་པ་དེ་འདྲའི་ཅིག་རེད། ད་འདི་ལ་ཉམས་མྱོང་ག་རེ་བྱུང་ན་ཁྱེད་རྣམ་པ་དེ་ནས་ཡིག་ཐོག་ནས་དེ་ནས་བཞག་གནང་རོགས་གནང་། འདི་གི་ཐོག་ནས་དྲི་བ་འདྲ་ཡོད་ན་ཡང་དེ་ནས་དྲི་བ་དེ་ཡིག་ཐོག་ནས་དེ་ནང་ལ་བཞག་གནང་རོགས་གནང་། དྲི་བ་ཡོད་ན་དྲི་བ་དེ་སྙིང་པོ་ཚོ་མདོར་བསྡུས་བྱས་ནས་དེ་ཡིག་ཐོག་ནས་གསུང་གནང་རོགས་གནང་། དེ་ནས་དེ་འདྲ་བྱས་ནས་ཁྱེད་རྣམ་པ་ཉམས་ལེན་ཏོག་ཙམ་གནང་ཐུབ་ན་ཡག་པོ་ཡོད་རེད། ད་ལྟ་འདི་གི་སྐོར་དེ་གཙོ་བོ་དེ་ནས་མྱོང་ཐོག་ནས་ཡར་བརྡར་ཤ་གཅོད་ཡ་དང་མྱོང་ཐོག་ནས་ཡར་རྒྱུད་ལ་ཡར་སྐྱེ་ཐུབ་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ད་དེ་རིང་ནས་དེ་ཙམ་ཞིག་མ། དེ་ནས་བཞག་ཡིན། དེ་ནས་ཡང་དེའི་འཕྲོ་མ་དེ་ཆེད་ལ་ཞུས་ཏེ་སྔོན་ལ་ཁྱེད་རྣམ་པ་དེ་མྱོང་བ་ཞིག་སྐྱེ་ཐུབ་ཡ་དེ་གལ་ཆེན་པོ་འདུག་དེ་ཡིན་དུས་ཆ་ཚང་གི་དེ་གི་དབུགས་ད་ལྟ་བདུན་དེ་བྱུང་ན་ཉུང་མཐའ་ཚར་གསུམ་གནང་རོགས་གནང་། བདུན་གསུམ་ཉུང་ཙག་ཅིག་ཆགས་འགྲོ་བ་རེད་བ། དེ་ལས་མང་ན་ག་ཚད་ནས་ཡག་པོ་འདུག་དེ་འདྲ་བྱས་ནས་ཉམས་ལེན་གནང་རོགས་གནང་། ཨ་ནི་དེ་གི་ཉམས་མྱོང་ག་རེ་ཡོད་ན་དེ་ཐོག་ལ་ཡིག་ཐོག་ནས་དེ་བཀོད་གནང་རོགས་གནང་། ལགས་སོ། རྣམ་པ་ལྷན་རྒྱས་ཆ་ཚང་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།